སྤུ་གུ་ཚོ། ད་རིང་རྨོ་མོ་གིས་སྤུ་གུ་ཚོ་ལ་ཡ་སྤྲེའུ་དང་ཆུ་སྲིན་གྱི་སྒྲུང་ཅིག་བཤད་ཡ་ཡོད། མཉམ་ད་མཚོ་ཆེན་པོ་ཅིག་ཁ་དེ་ཡ་ཀུ་ཤུའི་སྡོང་པོ་ཅིག་ཡོད་རེད། ཀུ་ཤུའི་སྡོང་པོ་དེ་ག་དེ་ཨ་ནི་སྤྲེའུ་ཅིག་བསྡད་ཡོད་རེད། དེ་སྤྲེའུ་དེ་ཀུ་ཤུ་དེ་ཟས་ནས་སྐྱིད་པོ་བྱས་བསྡད་བསྡད་པ་ཁོ། སྐྱིད་པོ་བྱས་བསྡད་བསྡད་པའི་སྒང་ལ་ཨ་ནི་དེ་ནས་ཚུར་ཆུ་སྲིན་ཅིག་ཡོང་བྱས་ནས། མཚོ་དེ་ནང་དེ་ཕར་ཕྱིན་ཚུར་ཕྱིན་བྱས་ཁོ་དེ་ནས་ཡར་མར་འགྲོ་བསྡད་པ་རེད། འགྲོ་བསྡད་དུས་སྤྲེའུ་དེ་མཐོང་བྱས་ཨ་ནི་ཁོ་སྤྲེའུ་དེ་ལ་ལབ་རེད་ད། ཆུ་སྲིན་དེ་ང་ད་གྲོད་ཁོག་ཞེ་དྲག་ལྟོགས་ཀྱི་འདུག་ད་ང་ལྟོ་ཆས་འཚོལ་གྱི་ཡོད། དེའི་ནང་ལོགས་ཡར་མར་ཕྱིན། ཨ་ནི་སྤྲེའུ་དེ་སེམས་པ་ཡག་པོ་ཡོད་རེད། སྤྲེའུ་དེ་གིས་སྙིང་རྗེ་ཁོ་རང་ཀུ་ཤུ་སྡོང་པོའི་སྒང་ལ་བསྡད་ཡོད། ཀུ་ཤུ་དཔེ་ག་ཚོད་བཀོག་བཀོག་ཡོད་རེད། ཀུ་ཤུ་ཁ་ཤས་བཀོག་བྱས་ནས་ཡ་སྤྲེའུ་དེ་གིས་ཨ་ནི་ཆུ་སྲིན་ལ་ཡ་ཡ་ཁྱེད་རང་གྲོད་ཁོག་ལྟོགས་ན་དེ་ཀུ་ཤུ་དེ་ཟ་དང་ཟེར་ནས་མར་ཀུ་ཤུ་དེ་གས་སྤྲད་པ་རེད། སྤྲད་དུས་ཁོ་ཀུ་ཤུ་ཞིམ་ཐག་ཆོད་ནས་ཀུ་ཤུ་ཟ། ཆུ་སྲིན་དེ་དགའ་པོ་ཞེ་པོ་བྱུང་རེད། ད་སྤྲེའུ་དེ་དགའ་པོ་ཞེ་པོ་བྱས། ད་རེས་འདུག་བྱས་ཟེར། ཡང་སང་ཉིན་ཡོང་བྱས་ནས་ཁོ་ཡང་ཆུ་དེ་ནང་ལ་ཡོང་བྱས་ཡང་ད་སྤྲེའུ་དང་ཁོ་གཉིས་གྲོགས་པོའི་བཟོ་འདྲ་ཆགས་འགྲོ་བྱེད་དགོས། ད་གྲོགས་སྤྲེའུ་གིས་ཡང་ཀུ་ཤུ་སྤྲད་རེད་ཁོ་ལ། ཀུ་ཤུ་སྤྲད་དུས་ཙང་ཨ་ནི་ཁོ་ད་ཁོ་གཉིས་ཕར་ཚུར་སྐད་ཆ་བཤད། ཨ་ནི་འཆམ་པོ་བྱས་བསྡད་ཡོད་རེད། ཨ་ནི་ཀུ་ཤུ་དེ་ཞིམ་པོ་ཞེ་པོ་ཅིག་ཡོད་རེད། ཀུ་ཤུ་དེ་མངར་མོ་ཞིམ་པོ་ཡོད་རེད། ཨ་ནི་ད་ཁོས་བཤད་པ་རེད་ད། ད་ང་བསྡད་ས་ང་ཆུ་གཙང་པོ་ཕ་རི་དེ་བསྡད་ཀྱི་ཡོད། ང་ལ་སྐྱེ་དམན་ཅིག་ཡོད། ལབ་པ་རེད། ཨ་ནི་སྤྲེའུ་དེ་སེམས་པ་ཡག་པོ་ཡོད་ཙང་ཡང་ཀུ་ཤུ་ཏོག་ཙམ་བཀོག་བྱས་ནས་སྐྱེ་དམན་དེ་ལ་བསྐུར་རེད་ཁོ། ད་དེ་སྐྱེ་དམན་དེ་ལ་སྤྲད་ཨ་ཟེར་ནས་ཀུ་ཤུ་དེ་བསྐུར་རེད། ཀུ་ཤུ་བསྐུར་དུས་ད་ཁོས་ཀུ་ཤུ་དེ་ཕ་གིའི་སྐྱེ་དམན་སྤྲེའུ་གིས་ང་སྤྲེའུ་གྲོགས་པོ་དེ་གིས་ང་ལ་ཀུ་ཤུ་ཁྱེད་རང་ལ་སྤྲད་ཟེར་ནས་བསྐུར་བྱུང་ཟེར་ལབ་རེད། ད་སྤྲེའུ་དེ་དགའ་པོ་བྱས་ནས་བསྐུར་རེད། དེ་ལས་ཕ་གིར་སླེབས་དུས་སྐྱེ་དམན་དེ་ཀུ་ཤུ་ཟ་དུས་ཀུ་ཤུ་ཞིམ་པོ་མངར་མོ་ཞེ་པོ་ཅིག་ཡོད་རེད། ད་མོ་སེམས་པ་དེ་སྡུག་ཅག་ཞེ་པོ་ཅིག་བྱུང་བ་རེད། ད་སེམས་འདི་ནང་ཀུ་ཤུ་དེ་འདི་འདྲས་ཞིམ་པོ་འདུག་ཁོ་ཀུ་ཤུ་ཞིམ་པོ་དེ་རྐྱང་ཟ་བསྡད་ཀྱི་ཡོད། ད་ཁོའི་ཤ་དེ་ད་ག་འདྲས་ཞིམ་པོ་རེད་ཅིག་ཡོད་ན་བསམ། མོ་ཡང་དཔེ་སེམས་པ་སྡུག་ཅག་བསམ་བློ་འཁོར་རེད། འཁོར་ནས་ཨ་ནི་ད་མོས་འདི་ལ་ལབ་རེད། ཆུ་སྲིན་འདི་ལ། སང་ཉིན་འགྲོ་དུས་ཁྱེད་རའི་གྲོགས་པོ་སྤྲེའུ་དེ་ནང་ལ་ཅིག་ཁྲིད་ཤོག་ཨ་ཟེར་ལབ་རེད། ཨ་ནི་གྲོགས་པོ་དེ་ཁྲིད་འདོད་བྱུང་ཡོད་མ་རེད། ད་ག་རེ་ཟེར་གིན་ད་ཕ། ཁོ་ཁྲིད་ཡོད་མ་རེད། ད་ཁོ་སང་ཉིན་འགྲོ་དུས་ཁོ་སྤྲེའུ་མ་ཁྲིད་བྱས་ཁོ་རང་ཚུར་ལོག་ཡོང་རེད། ལོག་ཡོང་དུས་ཙང་ནས་ཨ་ནི་ཨ་ཅེ་དེ་གིས་ད་ཁོས་ཁྲིད་ཡོང་ས་མ་རེད་བསམ་དུས་མོས་ག་རེ་བསམ་པ་རེད། ད་སྤྲེའུ་འདི་ང་ཟ་དགོས་འདུག་ཀུ་ཤུ་འདི་འདི་འདྲས་ཞིམ་པོ་ཡོད་དུས་སྤྲེའུ་འདི་ད་ག་འདྲས་ཞིམ་ང་ཁོ་ཟ་དགོས་འདུག་ད། ཅེས་ན་ཚུགས་བཏབ་བྱས་ད་མོ་ན་ཁ་བྱས་རེད་ད། ན་ཁ་བྱས་སྤྲེའུ་ཀུ་ཕ་གིའི་ཆུ་སྲིན་ཡོང་དུས་ཙང་ནས་མོ་ན་གི་བྱས་ད། ན་ཚ་རྫུན་མ་བཤད་བསྡད་པ་རེད་ད། དེ་དུས་ཙང་ནས་ཨ་ནི་ད་དྲག་དྲག་ཟེར་གྱི་འདུག་ད་ཁྱེད་རང་འདི་ན་ཚ་འདི་དྲག་ཡག་ལ་སྤྲེའུ་གི་ཨ་ནི་སྙིང་འདི་ཟ་ན་མ་གཞི་ཁྱེད་རང་དྲག་གི་མ་རེད་ཅེས་ཟེར་གྱི་འདུག་ད་མོ་ཞེ་པོ་ན་གི་འདུག་ཅེས་ལབ་རེད། ད་ཆུ་སྲིན་འདི་ད་ག་རེ་ཟེར་བ་རེད། འདི་སྙིང་རྗེ་སྤྲེའུ་འདི་ནི་ངའི་གྲོགས་པོ་རེད། སྤྲེའུ་འདི་ད་ག་འདྲས་བསད་དགོས་རེད། ད་སྐྱེ་དམན་འདི་ནི་སྐྱེ་དམན་འདི་ཞེ་པོ་ཅིག་ན་གི་ཡོད་ན་ནི་སྐྱེ་དམན་འདི་ཡང་གལ་ཆེན་པོ་རེད། སྤྲེའུ་འདི་ནི་གྲོགས་པོ་རེད། ད་ག་རེ་བྱེད་དགོས་ན་བསམ་དུས། ད་མོ་སྐྱག་རྫུན་བཤད་བྱས་ད་ཞེ་པོ་ན་མདོག་ཤི་འགྲོ་བྱས་ནས་འོ་ད་སྤྲེའུ་འདི་ཁྲིད་ཤོག་ལབ་དགོས་རེད། ལབ་དུས་ཙང་ནས་ད་སང་ཉིན་དེ་ཕྱིན་བྱས་ནས་ད་སྤྲེའུ་ལེན་ག་ད་ཆུ་སྲིན་ཕྱིན་པ་རེད། ཕྱིན་ནས་ཆུ་ཕར་བརྒལ་ཕྱིན་བྱས་ཨ་ནི་སྤྲེའུ་ལ་ཡ་ངའི་སྐྱེ་དམན་གྱིས་ཁྱེད་རང་ནང་ལ་ཨ་ནི་སྐད་བཏང་སོང་ཤོག་ཟེར་གྱི་འདུག་ཁྱེད་རང་ཐུག་གི་ཡོད་ཟེར་གྱི་འདུག་ལབ། སྤྲེའུ་དེ་སྙིང་རྗེ་སེམས་པ་དཀར་པོ་ཡོད་རེད། དགའ་ཐག་ཆོད་བྱས་ད་ཅིག་མོ་རང་ཐུག་ཡ་ལ་དགའ་པོ་བྱས་ནས་ད་ཅིག་འདི་རེ་བྱེད་ཀྱི་རེད་བསམ་འདུག་ཨ། ཁོ་སྣེ་ལེན་རེ་ཞུ་དགའ་པོ་བྱེད་ཀྱི་རེད་བསམ་འདུག་ད་འོང་བྱས་ཁོ་དགའ་ཐག་ཆོད་ནས་ད་ཁོའི་སྒལ་པའི་སྒང་ལ་ཤོག་ཟེར་ད། ད་ཆུ་གཙང་པོ་དེ་ཕར་ཐོན་དགོས་རེད། ད་ཁོ་འགྲོ་ས་ལ། གཙང་པོ་དེ་མར་ཐོན་དུས་ཁོའི་སྒལ་པའི་སྒང་ལ་ཞོན་ཟེར་དུས་མར་ཞོན་འགྲོ་དུས་ཆུ་ནང་ཆུ་རྐྱལ་བ་ཕྱེད་ཀ་སླེབས་དུས་དིམ་འགྲོ་བྱེད་དུས། སྤྲེའུ་དེ་ག་རེ་ཡིན་ན་ཁྱེད་རང་ག་རེ་བྱེད་ཟེར་དུས་ཨ་ནི་ཆུ་སྲིན་དེ་ཁ་ནས་ཐོན་པ་རེད་སྐད་ཆ། ད་ངའི་སྐྱེ་དམན་དེ་ན་པོ་ཞེ་པོ་ཅིག་ཡོད། དེ་ཡིན་དུས་ཨ་ནི་སྤྲེའུ་ཁྱེད་རང་གི་སྙིང་དེ་ཨེམ་ཆིས་ཟ་དགོས་རེད་ཟེར་གྱི་འདུག་འདི་མ་ཟས་ན་དྲག་གི་མ་རེད་ཟེར་གྱི་འདུག་དེ་ཡིན་དུས་ཙ་ནས་ཨ་ནི་ད་ཁྱེད་རང་འདི་ལེགས་པ་ཡིན་ཙང་ཨ་ཙེ་ཨ་ནི་སྤྲེའུ་དེ་སྤྱང་པོ་ཞེ་པོ་ཅིག་རེད། ཡིན་ད་ཡིན། ད་འདི་འདྲ་ཡིན། ད་ངས་དགའ་པོ་བྱས་ནས་ཁྱེད་རང་སྤྲད་ཀྱི་ཡིན་ཟེར་ནས། ཡིན་ནའི་ཨ་ནི་འདི་ལབ་རེད། ད་ཆུ་སྲིན་འདི་ལ། ཁོ་གཉིས་འགྲོ་གི་རུ་ལམ་ཁ་ཞིག་ལ་ད་ངའི་ཨ་ནི་སྙིང་འདི་ཨ་ཁ་འདི་གི་རང་ལས་བཞག་ད་ལྟ་ཤེལ་རྡོ་སྒང་ལ་ངས་ལེན་ག་ཕྱིན་དགོས་ཟེར་ཨ་ནི་ལབ་པ་རེད་ད། ལབ་དུས་ཙང་ནས་ཆུ་སྲིན་འདི་ལྐུགས་པ་ཞེ་པོ་ཅིག་རེད། དངོས་གནས་སྙིང་འདི་གའི་ལས་ཟེར་ན། ཁོས་སྒུག་བསྡད། ཁོ་ལེན་ག་འགྲོ་གི་རེད་ཟེར་དུས་ཁོ་ཆུ་སྲིན་འདི་ཆུའི་ནང་ལས་བསྡད་པ་རེད། སྤྲེའུ་འདི་སྤྱང་པོ་བྱས་བྱས་ནས་ཤེལ་རྡོ་སྒང་ལ་ཡར་འཛེགས་བྱས་ནས། ཨ་ནི་ཁྱེད་རང་སྐྱེ་དམན་སྡུག་ཅག་འདི་འདྲའི་བདུད་མོ་འདི་འདྲ་ཅིག་ལ། ཁྱེད་རང་ཆུ་སྲིན་ཁྱོ་ག་འདི་འདྲའི་ལྐུགས་པ་འཛམ་བུ་གླིང་ལ་མེད་པའི་ལྐུགས་པ་འདི་འདྲ་ཅིག་རག་ཤག་ཨ་ནི་འདི་འདྲ་བྱས་བྱུང་བ་རེད། ད་སྒྲུང་འདི་འདི་འདྲ་རེད།